ད་ཡིན་ནའི་གདན་ས་ཚོ་ནང་ལོགས་ལ་ཡ་ཁྱིམ་པ་ཕོ་མོ་སློབ་གསོ་བྱ་མི་འདུག་ག། ངས་ཚར་ཁ་ཤས་ལབ་པ་རེད། སེ་འབྲས་མ་པ་ངས་ལབ་ཡིན། ད་གདན་ས་ཚོ་ནང་ལ་མི་རྒྱུན་དུ་ཨེ་ནི་མི་ག་ཚོད་རེད། ཁྱིམ་པ་ཕོ་མོ་བསྡད་ཡག་དེ་ཡོང་གི་མ་རེད་དེ། ཡིན་ནའི་ཅིག་དབྱར་ཆོས་དགུན་ཆོས་བཟོ་འདྲ་དེ་འདྲས་ཅིག་ཟླ་བ་གཅིག་ཙམ་རུ་དོ་དེ་འདྲས་ཨེ་ནི་སློབ་ཕྲུག་ཕོ་མོ་ཚོ་ཡོང་ཡ་ཡོད་པ་བྱས་ནས། ཆོས་རའི་ནང་ལ་ཡོང་ཡ་ཡོད་པ་བྱས་དེ་འདྲས་ཅིག་བྱེད་ཐུབ་ཡ་མི་འདུག་གས་བྱས་ནས་ངས་དེ་འདྲས་རེ་འདུན་དེ་འདྲས་བཏོན་མྱོང་། ད་ཡིན་ནའི་ད་གདན་ས་ཚོའི་ནམ་རྒྱུན་ད་སྔར་གྱི་མི་འགྲོ་སྟངས་རུ་ཁོ་ར་འདུག་མ་གཏོགས་གཅིག་དེ་གཅིག་བསྒྱུར་བཅོས་གཏོང་ཟེར་དེ་ཏོག་ཙམ་ཁག་པོ་རུ་བྱས་བྱས་ཡོང་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་རྡ་རམ་ས་ལ་སྔ་མོ་ང་ཚོ་མཚན་ཉིད་སློབ་གྲྭ་ཟེར་ཞིག་བཙུགས་པ་རེད་བ། ད་དེ་ནང་ལོགས་ལ་ཡ་ཕྱི་རྒྱལ་གྱི་མི་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་ཁྱིམ་པ་ཕོ་མོ་དེ་འདྲའི་སློབ་སྦྱོང་བྱ་ཡོང་གི་ཡོད་རེད། ད་ང་ཚོ་དེ་ཡོད་བསྡད་པ་དེ། གང་ལྟར་དཔེ་ལྟ་ས་དེ་རྒྱ་གར་ནང་གི་ཅིག་སློབ་གྲྭ་ཆེན་མོ་ཅིག་ལ་དཔེ་བལྟས་ནས་དེའི་འགྲོ་སྟངས་དེ་ཨེ་ཡོང་མི་ཡོང་ལྟ་ཡ་མེད་པ་བྱས། དེའི་གོ་དགོས་ཀྱི་ཡོད་རེད། ཨ་ནི་གཙོ་བོ་དེ་ད་དེ་རིགས་ལམ་སློབ་གྲྭ་ཞིག་བཟོ་ཐུབ་ན། ཁྱིམ་པ་ཕོ་མོ་ཚོས་དེ་དཔེ་ཆ་བལྟས། རྟགས་གསལ་སྦྱངས། འདུག་བྱས་ནས་རིམ་པས་ཀྱིས་ཁྱིམ་པ་ཕོ་མོའི་ནང་ནས་དགེ་བཤེས་བཞག་ཐུབ་པ་ཅིག་སློབ་གྲྭ་འདི་ནང་ནས་ཐོན་མཁན་གྱི་སློབ་ཕྲུག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ལྟ་ཡག་གི་གཞུང་འདི་ཨེ་ནི། ད་གཞུང་ཆེན་13ནང་ནས་ཡོད་རེད་ལ། ད་གང་ལྟར་ང་ཚོ་དེ་ཚད་མ་བྱས། ཨེ་ནི་དབུ་ཕར་གཉིས་རྫུན་དུ་དགོས་མ་རེད། འདུལ་བ་ནི་མི་ཁྱིམ་པ་ལ་ཡང་འབྲེལ་བ་གང་ཡོད་མ་རེད། ཨེ་ནི་མཛོད་ཆ་བཞག་ན་ད། སློབ་དཔོན་དབྱིག་གཉེན་བསམ་གྱིས་མི་ཁྱབ་པ་རེད། ཀུན་མཁྱེན་གཉིས་པར་གྲགས་པ།